ཁ་པས་ཟ་ཡ་ཡག་པོ་རེད་བ། ཨ་ནི་གཏོང་ཡ་ཡག་པོ་བྱས། གཏོང་ཡ་གང་ག་ལ་ཡག་པོ་ཞེ་པོ་གཏོང་བ་རེད་བ། ཆུ་མངར་མོ་དེ་ཚོ་གཏོང་བ་རེད་བ། ན་ཚ་ན་གོ་རེད། ཇི་ལྟར་ད་གཏོང་རྒྱུ་ཡོད་མ་རེད། གཟུགས་པོ་བཟོ་ལྟ་ན་ཚ་བཟོས་ན་ཆོ་ཡོད་མ་རེད། ད་ང་རང་ལོ་ཆུང་ཆུང་རེད། ང་རང་རྐང་པ་ན་ཚ་ཡོད་རེད་ད། དེ་རྐང་པ་ན་ན་བ་སྒུག་ཡོད་རེད། ཨོ་དེ་འདྲ་ད་གཞན་དག་མ་རེད། ཟ་ཡག་གི་བཟོས་རྒྱུ་རེད། དེ་འདྲ་མ་བྱས་པའི་རྗེས་ང་རང་ཚོ་གཙོ་བོ་གཟུགས་པོ་བདག་པོ་ཡག་པོ་བཅོས་ན་ཡག་པོ་འདུག་ད་ང་ཁྱེད་རང་ཚོ་དུས་ད་ལོ་རྒན་པ་དང་ཆུང་བ་དེ་ཚོ་གནས་བཤད་མང་བཏང་ཡིན། གནས་བཤད་ཉན་ཤོག་ཨ། ཆུང་བ་དེ་ཚོ་གཟུགས་པོ་བདག་པོ་ཡག་པོ་རྒྱོབ་ཤོག་གཟུགས་པོ་བདག་པོ་ཡག་པོ་བཅོས། ཕ་མའི་ཁ་ལ་ཉན་པོ་བྱེད། ད་ལས་ཀ་གང་ཡིན་ན་ལས་ཀ་ཧ་ཐག་པ་ད་བྱེད། ལས་ཁུངས་ཀྱི་ལས་ཀ་ཡིན་ན་ལས་ཁུངས་ཡག་པོ་བྱེད། ལས་ཀ་ཡག་པོ་བྱེད། ཚོང་རྒྱག་མཁན་ཡིན་ན་ཚོང་གི་ལས་ཀ་ཡག་པོ་བྱེད། ཨ་ནི་ཟ་ཁང་ལས་ཀ་ཡིན་ན་ཟ་ཁང་ལས་ཀ་ཡག་པོ་བྱེད། ང་ཚོ་ཞིང་པ་དང་འབྲོག་པའི་ལས་ཀ་ཡིན་ན་འབྲོག་པའི་དང་ཞིང་པའི་ལས་ཀ་ཡག་པོ་བྱེད་དགོས་རེད། ང་ཚོ་ཁ་ལག་ཟ་དགོས་རེད་བ། མི་རྒན་པའི་ཁ་ལ་ཉན་པོ་བྱེད། རྒྱག་རེས་མ་བྱེད་པ་བྱེད། ཧ་གོ་སོང་ཨ། ཨ་འདྲ་གནང་དགོས་རེད། ང་རང་ཚོ་བསམ་བློ་གཏོང་ཡག་པོ་བྱེད་དགོས་རེད། ད་སྐྱིད་ཤོས་འབྲོག་པ་ཞིང་པ་རེད་ད། སྐྱིད་ཤོས་ཡག་ཤོས་ཞིང་པ་འབྲོག་པ་རེད། ཨ་ནི་དེ་འདྲ་རེད། ད་གྲོང་ཁྱེར་ལ་བསྡད་ན་ད་དངུལ་མང་པོ་ཡོད་ན་གྲོང་ཁྱེར་ལ་བསྡད་དགོས་མ་གཏོགས་དེ་གྲོང་ཁྱེར་ལ་དངུལ་མེད་ན་ནི་ཚར་བ་རེད། ད་གྲོང་ཁྱེར་སྒོ་མ་ཐོན་ན་དངུལ་མ་ཐོན་ཨ་ནི་བེད་སྤྱོད་བཏང་ཡ་མེད་བ། དེ་འདྲ་རེད། ཇི་ལྟར་དེ་འདྲ་ཡོད་དེ་ཅི་ལྟར་ཚོ་གཞོན་པ་དེ་ཚོ་ཏོག་ཙེ་དཀའ་ལས་སྐྱོབ་ཤེས་པ་གནང་ཤོག་ཨ། གང་བྱུང་མ་བྱུང་མ་གཏོར་ར་བྱེད་ཨང་གོ། སོ་སོ་སོ་ལས་ཀ་ཡག་པོ་བྱེད། ཕ་མ་རྒན་པོ་ཕ་མ་གི་ཁ་ལ་ཉན་པོ་བྱེད་ཨ། མི་རྒན་པའི་ཁ་ལ་ཉན་པོ་བྱེད། དེ་དགེ་བ་ཡག་པོ་གནང་རོགས། ཨ་ཡ་ཨ་ངས་གནས་བཤད་བཏང་གི་ཡིན་ད། ཁོ་རེ་ཨ་པའི་རོ། ཁོ་རེ། ང་ཚོ་ཨ་མའི་ལབ་ཡ་ཁོ་རེ་ལབ་གི་སོང་ཡང་དེ་འདྲ་མ་ལབ་ལ། ཁྱེད་རང་ཚོ་ཨ་མ་རེད་ད། དངོས་མའི་ཨ་མ་རེད། ང་གནས་བཤད་བཏང་གི་ཡིན་ད། ཨ་མཆོད་ཉན་ཨ། ད་ལྷ་དེ་ཚོ་ཡག་པོ་བྱོས་ཤོག་ཨ། ད་འདི་ཁང་པ་འདི་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་མི་མགྲོན་འབུལ་ས་རེད། མི་མགྲོན་འབུལ་ས། མི་མགྲོན། མི་མགྲོན་གྲངས་ཀ་ག་ཚད་ཕུལ་རེད། འབུམ་35་ཕུལ་རེད་ད། འབུམ་35་རེད་ད་ཝེ། ཨ་ཡ། ད་ནི་ད་ལྟ་ང་ཚོ་ད་ལྟ་གནས་བཤད་ཞིབ་པོ་ཅིག་བཏང་སོང་ང་། ད་འདི་ལྷ་ཁང་ཅིག་མདོ་བ་ལྷ་ཁང་རེད། རྗེ་རིན་པོ་ཆེ་གཟིམ་ཆུང་རེད་ལབ་སོང་ང་། རྫོང་དཔོན་གྱི་གཟིམ་ཆུང་། འོ་དེ་ན་ན་རྗེ་རིན་པོ་ཆེ་བཞུགས་དེ་རེད་ད། ཨོ་འཁོར་དད་པ་རྣམས་ཀྱིས་ལ་རྗེ་རིན་པོ་ཆེ་ཆོས་གསུང་གི་ཡོད་རེད་བ། ཆོས་གསུང་དུས་ཨ་ནི་རྗེ་རིན་པོ་ཆེ་སྤྱན་ཆབ་གཟིགས་ཡོད་རེད། སྤྱན་ཆབ་མིག་ཆུ་བཏང་གི་ཡོད་རེད་ད། སྟོབས་ལྡན་འཇམ་དཔལ་རྒྱ་མཚོས་རྗེ་རིན་པོ་ཆེ་ལ་སྐད་ཆ་དྲིས་རེད། བླ་མ་བླ་མ་ཞུ་བ་རེད། ཁྱེད་རང་དེང་སང་སྤྱན་ཆབ་མང་པོ་གཟིགས་ཀྱི་འདུག་ག་རེ་བྱས་པ་རེད་ཞུ་བ་རེད་ད། རྗེ་རིན་པོ་ཆེ་གིས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཐར་པ་མི་འདུག་ཟེར་གསུངས་དེ་རེད། ད་ཁོང་ཐུགས་ལ་མི་མགྲོན་འབུལ་ཐུབ་དགོས། ཁོང་མི་མགྲོན་འབུལ་ཐུབ་དགོས་འདུག་ཁོང་མི་མགྲོན་འབུལ་ཟེར་མི་མགྲོན་ས་གཞི་དེ་ཡོད་མ་རེད་བ། མི་མགྲོན་ས་གཞི་དེ་མེད་དེ་མི་མགྲོན་ས་གཞི་དེ་དོ་དེ་ཀླུ་ཡུལ་ནས་རང་བྱུང་འཁྲུངས་ཀླུ་གི་ཡ་རྗེ་ཙོང་ཁ་པ་ལ་འབུལ་བ་རེད་ད། ད་ཁྱེད་རང་ཐུགས་སྐྱོ་མ་གནང་རོགས། ཁྱེད་རང་མི་མགྲོན་འབུལ་ས་རྡོ་དེ་ཡོད་ཟེར་ཀླུ་གི་ཡ་ཕུལ་འོང་དུས་རྗེ་རིན་པོ་ཆེ་རྡོ་དེ་ལ་མི་མགྲོན་འབུལ་བ་རེད། འབུལ་ས་རྡོ་རེད། འབུལ་རྒྱུ་རྡོ་རེད། རྡོ་དཀར་པོ་དེ་འདྲ་ཚུར་དེ་འདྲ་མར་བཤགས་བྱས་ཚོན་པོ་ཉི་ཟེར་མའི་བཀོད་ནས་མི་མགྲོན་འབུལ་རེད། འབུམ་35། ཨ་ནི་རྗེ་རིན་པོ་ཆེ་ལག་ངར་ཚང་མ་མར་འདོན་པ་རེད། དུ་སུ་དམར་ཆགས་བྱས་རུས་པ་དེ་ཚོ་འདོན་པ་རེད། ཁྲག་དང་ཕྱི་ཚན་ཚང་མ་རྡོ་ལ་ཐིམ་པ་རེད། ཨ་ནི་ཟུར་བཞི་ལ་ཐིམ་པ་རེད་བ། ཨོཾ་ཨཱཿཧཱུྃ་རང་བྱུང་། མཐའ་སྐོར་ལ་རྒྱུད་སྡེ་བཞི་རྩ་སྔགས་རང་བྱུང་། གཅིག་ནི་སྤྱན་རས་གཟིགས་14་རང་བྱུང་། རྗེ་རིན་པོ་ཆེ་ཨ་དང་ཧཱུྃ་མ་ཎི་ཡིག་དྲུག་རང་བྱུང་ཆགས་པ་དང་རྡོ་དེའི་སྟེང་ལ། སེམས་ཅན་གྱི་དོན་མཛད་ཁོང་གི་རྡོ་དེ་ལ་མི་མགྲོན་འབུལ་བ། མི་མགྲོན་འབུམ་35་འབུལ་དེ་ནི་ཁོང་ལ་སངས་རྒྱས་ཀྱི་ཞལ་གཟིགས་བྱུང་བ་རེད། རྗེ་རིན་པོ་ཆེ་མི་མགྲོན་འབུལ་དུས་གནས་བརྟན་16། ལྷ་མོ་འོད་ཟེར་ཅན་མོ། སངས་རྒྱས་འོད་དཔག་མེད། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། སྨོན་ལམ་བདེ་གཤེགས་བརྒྱད། སྒྲོལ་མ་གདུགས་དཀར་རྣམ་རྒྱལ་མ། རྒྱལ་བ་བྱམས་པ་མགོན་པོའི་ཞལ་གཟིགས་བྱུང་སྐུ་བརྙན་དེ་རེད། མི་མགྲོན་འབུལ་སའི་རྡོ་དེ་གང་རེད་ད། ལྷ་བསང་ལྷ་བསང་ཁོ་ན་ཚོ་ཞལ་གཟིགས་བྱུང་བ་རེད། དེ་སྟེང་སྤྱན་རས་གཟིགས་14་ཞལ་རྗེ་རིན་པོ་ཆེ་ཨ་དང་ཧཱུྃ་མ་ཎི་ཡིག་དྲུག་རྒྱལ་བ་སྲས་དང་བཅས་པ་རང་བྱོན་མཇལ་རྒྱུ་ཡོད་ཟེར་དུས་རྗེ་རིན་པོ་ཆེ་ཁྲག་འཐུང་ནས་ད་ལྟ་ལྷག་པའི་ལྷ་གི་ཞལ་གཟིགས་བྱུང་བ་རེད། གནས་བརྟན་16་འོད་ཟེར་ཅན་མོ། བྱམས་པ། འོད་དཔག་མེད། སྤྱན་རས་ཕྱག་ན་རྡོ་རྗེ། སྨོན་ལམ་བདེ་གཤེགས་བརྒྱད། སྒྲོལ་མ་གདུགས་དཀར་རྣམ་རྒྱལ་མ་ཞལ་གཟིགས་བྱུང་ཡོད་ཟེར་འདུག་གསང་བའི་རྣམ་ཐར་ནང་ནས་ཚིག་དེ་ཡོད་རེད། དེའི་གསང་བའི་རྣམ་ཐར་དེ་གསུང་མཁན་དེ་སུ་རེད་ཟེར་ན་ང་ཚོ་ལྷ་ས་འབྲས་སྤུངས་དགོན་པ་ཕྱག་བཏབ་མཁན་འཇམ་དབྱངས་ཆོས་རྗེ་གིས་གསུངས་པ་རེད་ད། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས། ད་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་སྐྱག་རྫུན་གསུངས་ཡོད་ན་ཨ་ནི་ངས་དེ་སྐྱག་རྫུན་རེད། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་སྐྱག་རྫུན་གསུངས་མེད་ན་ངས་དེ་སྐྱག་རྫུན་མ་རེད། འོ་ད་ང་ག་ཐུག་ག་ཐུག་ཞུ་གི་ཡིན་ད། ཡ། རྗེ་རིན་པོ་ཆེ་གིས་མི་མགྲོན་དེ་ཀླུ་ཡར་ཕུལ་ཡོང་དུས་རྡོ་དེ་དང་པོ་རྩུབ་རེག་དེ་འདྲ་ཡིན་ཟེར་རེད། ཁོ་དད་པ་ནས་ཀྱི་རྡོ་དེ་ཕར་བརྡར་གྱིས་འཇམ་པོ་བཟོས་པ་ཡིན་ཟེར་གནས་ཚུལ་དེ་འདྲ་ཞུ་རྒྱུ་ཡོད་རེད། རྡོ་དེ་རེད། ད་ང་སྐད་ཆ་གཅིག་ལབ་གི་ཡིན་ད། རྗེ་རིན་པོ་ཆེ་སྐུ་གཤེགས་ནས་རྒྱལ་བ་རིན་པོ་ཆེ་ལྷ་ཁང་དེ་བཞེངས་པ་རེད། རྒྱལ་བ་རིན་པོ་ཆེ་བཞེངས་པ་རེད་ད་ལྷ་ཁང་དེ། བོད་སྐད་བྱས་ན་རྒྱལ་བ་རིན་པོ་ཆེ། རྒྱ་སྐད་བྱས་ན་ཏཱ་ལའི་བླ་མ་ཞུ་བ་རེད་བ། འོ་ཏཱ་ལའི་བླ་མ་སྐུ་ཕྲེང་དང་པོའི་ལྷ་ཁང་དེ་བཞེངས་པ་རེད། ད་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་དང་རྗེ་རིན་པོ་ཆེ་འབྲེལ་བ་ག་རེ་ཡོད་རེད། ཏཱ་ལའི་བླ་མའི་ལྷ་ཁང་དེ་བཞེངས་སོང་ཨ་སྐུ་ཕྲེང་དང་པོས། དེ་ཏཱ་ལའི་བླ་མ་དང་རྒྱལ་བ་སྐུ་ཕྲེང་དང་པོ་རེད་བ། ཏཱ་ལའི་བླ་མ་རྒྱལ་བ་སྐུ་ཕྲེང་དང་པོ་དེ་རེད་བ། ཁོང་དང་རྗེ་རིན་པོ་ཆེ་འབྲེལ་བ་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་དང་རྗེ་རིན་པོ་ཆེ་འབྲེལ་བ་ག་རེ་ཡོད་རེད། དགེ་སློབ། དགེ་སློབ། དགེ་རྒན་དང་དགེ་ཕྲུག་ཨོ་ཏོ་སི་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་ཡོད་རེད། དགེ་ཕྲུག་དང་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ། ཨོ་དེ་དེ་རེད། ད་ཁྱོད་རང་ཚོ་གསལ་བཤད་བྱེད་དགོས་ད། རྒྱལ་བ་རིན་པོ་ཆེ་དགེ་རྒན་དེ་སུ་རེད། རྗེ་རིན་པོ་ཆེ་རེད་བ། རྗེ་རིན་པོ་ཆེ་དགེ་ཕྲུག་དེ་སུ་རེད། རྒྱལ་བ་རིན་པོ་ཆེ་རེད་བ། ཨོ་ཏོ་སི་རེད་ད། རྒྱལ་བ་རིན་པོ་ཆེ་དང་རྗེ་རིན་པོ་ཆེ་ཐོག་མར་མཇལ་འཕྲད་གནང་ས་ཅིག་རེད། ས་ཆ་ཁོ་ན་ནི་ཕར་ཚུར་ཆོས་འབྲེལ་གནང་ས་ཅིག་རེད། དེ་ས་ཆ་ག་བ་རེད་ཧ་གོ་ཡོད་པས། ང་རང་ཚོ་བོད་རིགས་རེད་བ། ལབ་ཤོག་ཨ་རྗེས་མ། དབོན་བཀྲ་ཤིས་རྡོ་བ་རེད། དབོན་བཀྲ་ཤིས་རྡོ་བ། དེ་དུས་རྒྱལ་བ་རིན་པོ་ཆེ་ལོ་25་རེད། ལོ་25འི་སྐོར་ལ་རྗེ་རིན་པོ་ཆེ་ཞལ་མཇལ་བ་རེད། ཁྱེད་རང་ང་ཆོས་གནང་རོགས་གནང་ཟེར་ཞུས། རྗེ་རིན་པོ་ཆེ་ཆོས་གསུངས་དེ་འདྲ་བྱས་ཏེ་གཞུག་གུ་ཁོ་རང་དེ་ནས་ཡར་ཕེབས་ཀྱི་བཀྲ་ཤིས་གླིང་པའི་ཕྱག་བཏབ་རེད། བཀྲ་ཤིས་གླིང་པའི་ཕྱག་བཏབ་ཨ་ནི་དགོངས་པ་རྫོགས་སོང་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོའི་སྐུ་གདུང་དེ་ག་བ་རེད། བཀྲ་ཤིས་གླིང་པ་ལ་མཇལ་ཡོད་རེད། ཨོ་ཡ། སྐུ་གདུང་དེ། ད་རྒྱལ་བ་རིན་པོ་ཆེ་རྡོ་གཅིག་སྒང་ལ་ཞལ་མཇལ་བཞག་རེད། འོ་དེ་བཀྲ་ཤིས་གླིང་པ་མཇལ་ཡོད་རེད། ད་གནང་བ་ཉན། ད་ཨ་མཆོག་ཉན་ཨ། འོ་དེ་དེ་འདྲ་རེད། ད་རྒྱལ་བ་སྐུ་ཕྲེང་དང་པོའི་ལྷ་ཁང་དེ་བཞེངས་པ་རེད། སྐུ་ཕྲེང་དང་པོའི་ལྷ་ཁང་དེ་བཞེངས་པ་རེད་ད། དང་པོ་ནས་13པ་དེ་ཕེབས་པ་རེད། འོ་ཡ། ད་ཧ་གོ་སོང་ཡིན། རྗེ་རིན་པོ་ཆེ་མི་འགྲོ་མེད་དེ་ཁང་པ་ཡོད་རེད་པས། ཡོད་མ་རེད། ས་སྟོང་པ་རེད། རྗེ་རིན་པོ་ཆེ་དགའ་ལྡན་དགོན་པ་ལ་སྐུ་མེད་པ་བྱས་འགྲོ་བ་གཤགས་འགྲོ་བ། རྗེ་རིན་པོ་ཆེ་ཆང་ཁང་ལ་རྨ་མཇལ་རྒྱུ་རེད་ཟེར་དུས་སུ་རྨ། ང་རང་ཚོ་སྨན་ཁང་ནང་ན་ན་བ་ཡིན་ན་ཨ་ནི་འདུག་གཤག་བཅོས་དང་དེ་འདྲ་བྱས་ན་ཤི་མ་སོང་བ་རྨ་བྱས་བསྡད་རེད་པ། དཔེ་དེ་ནང་བཞིན་རྗེ་རིན་པོ་ཆེ་རྨ་བྱས་ཡོད་སོང་རེད་འདུག་རྨ་བྱས་ཡོད་སོང་བ་རེད། དེ་འདྲ་རེད། ང་ཚོས་གསལ་བཤད་བྱས། ཨོ་ཞབས་དང་བཅས་རྗེ་རིན་པོ་ཆེ་ག་ཕྱག་འཚལ་བའི་སྐབས་དུ་ལ་སེང་ཆེན་གྱི་ནད་མོ་ནང་བཞིན་ཕྱག་ཏུ་བྱོན་ཟེར་རེད། རྗེ་རིན་པོ་ཆེ་གི་བའི་གདན་དང་དེ་འདྲ་ཡོད་མ་རེད་པ། ས་གི་སྒང་ལ་ཕར་བསྡད་རེད་པ། རྡོ་དང་དེ་འདྲ་སྒང་ལ་བསྡད་དུས་རྐུབ་ཐམས་ཅད་སྤྲེའུ་གི་རྐུབ་ནང་བཞིན་ཕྱག་ཏུ་བྱོན་ཡིན་གསུངས་པ་རེད། ཨོ་མདོ། དེ་འདྲ་གི་དཀའ་ལས་བརྒྱབ་པ་ཡིན་ཟེར་རེད། རྗེ་རིན་པོ་ཆེ་གིས། ཧ་གོ་སོང་ཨེ། ཁྱེད་རང་ཚོ་སྤྲེའུ་རྐུབ་མི་དེ་དང་སྤྲེའུ་རྐུབ་ག་འདྲ་ཚོ་འོ་དེ་ར་ཀོ་ཆགས་དང་འོ་དེ་ནང་བཞིན་རྗེ་རིན་པོ་ཆེ་ཨོ་མདོ་ལ་དེ་འདྲ་ཕྱག་ཏུ་བྱོན་ཡིན་གསུངས་པ་རེད། རང་ཚོ་དགེ་ལུགས་ནང་ནས་ཆ་བཞག་ན་རྗེ་རིན་པོ་ཆེ། རྙིང་མ་ནང་ནས་ཆ་བཞག་ན་ད་མཁན་སློབ་ཆོས་གསུམ། ས་སྐྱ་ནས་ཆ་བཞག་ན་གོང་མ་རྣམ་ལྔ། བཀའ་བརྒྱུད་ཅིག་ན་མར་མེ་སྟག་ཚང་། བཀའ་གདམས་ཅིག་ན་བྱུང་ཁྲོམ་ཡང་ཟེར་གསུམ། སྐུ་ལས་འོ་དེ་འདྲ་བསྐྱོན་པ་རེད། རྗེ་བཙུན་མི་ལ་རས་པ་ཅིག་དང་ཨོ་མདོ་འོ་དེ་འདྲ་ཕྱག་ཏུ་བྱོན་ཟེར་རེད། ཨོ་མདོ་ཅིག་དང་པའི་ནོར་ཨོ་སྤྲེའུ་རྐུབ་ནང་བཞིན་ཕྱག་ཏུ་བྱོན་ཟེར་རེད། ཉི་མ་གཅིག་ལ་དྭགས་པོ་ལྷ་རྗེ་ལ་ངས་ཁྱེད་རང་ལ་གདམས་ངག་གནང་དགོས། གདམས་ངག་གནང་དགོས་ལ། དྭགས་པོ་ལྷ་རྗེས་གདམས་ངག་ག་རེ་གནང་འགྲོ་ཡིན་ན་ཟེར་དུས་རྗེ་བཙུན་རིན་པོ་ཆེ་ཉི་མ་གཅིག་ལ་རྐུབ་བསྟན་པ་རེད་འདུག་ཁོང་རའི་དགེ་ཕྲུག་ལ་ཁྱོད་རང་ངའི་རྐུབ་མིག་ལྟོས་དང་གསུངས་པ་རེད། ད་ཁྱོད་སྒྲུབ་པ་ཡག་པོ་རྒྱོབ་ཤོག་གསུངས་པ་རེད། ང་ལ་དགེ་རྒན་གྱིས་སྒྲུབ་པ་ཨ་འདྲ་རྒྱབ་པའི་ཉམས་ལེན། ཁྱོད་རང་གི་དགེ་ཕྲུག་ཁྱོད་ཨ་འདྲ་བྱེད་ཤོག་གསུངས་སུ་བཀའ་དེ་འདྲ་གནང་བར་གདའ། ཁོང་གིས་ཨོ་མདོ་བསྟན་དགོས་ཡའི་དོན་དག་འོ་དེ་རེད། དེ་མིན་ཡིན་ནི་ང་ཚོ་ཡིན་ན་མེད་དེ་འདྲ་བྱས་རྐུབ་བསྟན་ན་རྒན་ལགས་ང་རྐུབ་བསྟན་གི་ཟེར་བ་ནི་དེ་འདྲ་མ་རེད་ད་ཡ། སོ་སོའི་སྒྲུབ་པ་རྒྱབ་པའི་ཆེད་དུ་དངོས་གནས་རེད་ད། དེ་འདྲའི་སྐུ་དཀའ་སྡུག་སྙིང་རུས་བྱས་པ་རེད་བ། ང་ཚོ་བསམ་བློ་དང་དད་པ་བྱས་པ་རེད། ཁ་བཏང་ཡོད་མ་རེད། ད་མཁན་སློབ་ཆོས་གསུམ་མར་མེ་སྟག་ཚང་ས་སྐྱ་གོང་མ་རྣམ་ལྔ་བྱུང་ཁྲོམ་ཡང་ཟེར་གསུམ་བླ་མ་གང་ག་ལོ་བཀའ་དྲིན་ཆེན་པོ་རེད་ད། ང་ཚོ་དད་པ་བྱེད་དགོས་ཁ་བཏང་ཡོད་མ་རེད། བཀའ་བརྒྱུད་བླ་མ་རྣམས་ལ་སྐྱབས་སུ་མཆི། ས་སྐྱ་བླ་མ་རྣམས་ལ་སྐྱབས་སུ་མཆི། དགེ་ལུགས་བླ་མ་རྣམས་ལ་སྐྱབས་སུ་མཆི། རྙིང་མ་བླ་མ་རྣམས་ལ་སྐྱབས་སུ་མཆི། བཀའ་གདམས་བླ་མ་རྣམས་ལ་སྐྱབས་སུ་མཆི། སྨོན་ལམ་རྒྱག་རེད་མ་གཏོགས་ང་ཚོ་ཁ་བཏང་ཡོད་མ་ད། ཁ་བཏང་ཡོད་མ་རེད། འོ་ཡ། བོན་པོ་བླ་མ་ལ་སྐྱབས་སུ་མཆི་ཟེར་འདི་འདྲའི་ལབ་ཅིག་ང་ཚོ་དད་པ་ཅིག་འགྲོ་དགོས་རེད་མ་གཏོགས་ཁ་བཏང་ཡོད་མ་རེད། འདི་ཅི་རེད་འདི་མ་རེད་ཟེར་ལབ་དེ་ང་ཚོ་ཆོས་དཀོན་མཆོག་གཉིས་ཀྱི་སྐད་ཆ་མ་རེད་ད། རྗེ་རིན་པོ་ཆེ་དཀའ་ལས་ག་ཚད་བརྒྱབ་སོང་། ཨ་ཙི་ཨ་ཙི། དངོས་གནས་དྲང་གནས་རྗེ་རིན་པོ་ཆེ་ཟེར་དུས་བླ་མ་ཞེ་པོ་ཅིག་གྱོང་པོ་རེད། ཁོ་རང་སྤྱན་རས་གཟིགས་ཀྱི་སྤྲུལ་པ། ཕྱག་ན་རྡོ་རྗེའི་སྤྲུལ་པ། སྤྱན་རས་གཟིགས་ཀྱི་སྤྲུལ་པ། ཕྱག་ན་རྡོ་རྗེའི་སྤྲུལ་པ། ཨ་ནི་འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་གསུངས་པ་རེད་བ། རིགས་གསུམ་མགོན་པོའི་སྤྲུལ་པ། དེ་བླ་མ་དེའི་སྐུ་ལས་བསྐྱོན་ས་དེ་གང་རེད། ད་མཎྜལ་དེ་ཚོམ་བུ་23མ་ཟེར་དེ་དགོས། རྒྱ་གར་དྲིན་ཅན་རྒྱལ་གྱི་བརྒྱུད་པ་རེད། ང་ཚོ་སོ་བདུན་མ་དེ་ང་ཚོ་ས་སྐྱ་པའི་བླ་མ་འགྲོ་མགོན་ཆོས་རྒྱལ་འཕགས་པའི་བརྒྱུད་པ་རེད། རང་ཚོ་སོ་བདུན་མ་23མ་ག་རེ་ཕུལ་ནའི་འགྲིག་གི་རེད། ད་རྗེ་རིན་པོ་ཆེ་མཎྜལ་འབུལ་ས་དེ་རེད་ད། ད་ཚིག་གཅིག་བར་དེ་སྐྱོར་ཤོག་ཨ། ལབ་ཤོག་ཨ། བླ་མའི་སྟོན་པ་ཤཱཀྱའི་རྒྱལ་པོ་དང་། སྨན་གྱི་བླ་དང་འདྲེས་པ་འོད་དཔག་མེད། འཁོར་ཚོགས་རྒྱ་མཚོའི་དབུས་ན་ལྷང་ངེ་བ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་ལྷ་མོ་འོད་ཟེར་ཅན། བ་ཅན་གསེར་གྱི་གཙུག་ཏོར་གདུགས་དཀར་སོགས། ལྷག་པའི་ལྷ་ལ་ཡང་ཡང་གསོལ་བ་འདེབས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ད་རྗེ་རིན་པོ་ཆེ་མཎྜལ་འབུལ་དེ་སངས་རྒྱས་འོ་དེ་ཚོ་ཞིག་སྲིད་བྱུང་བ་རེད། འོ་དེ་གསུང་འདོན་རེད་ད། ང་རང་ཚོ་ལུང་འདྲ་མ་སོགས་པའི་ལུང་པའི་ལུང་དྲན་པ་ད། ང་རང་ཚོ་ཆོས་ར་ན་མཚན་ཉིད་རྩོད་པ་ཡིན་ན་འོ་ད་ང་ཚོ་ལུང་འདྲེན་དགོས་རེད། ང་རང་ཡིན་ན་ང་རའི་མཚན་ཉིད་རྩོད་པ་ཡིན་ན་འོ་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཟེར་ལབ་ཚར་ན་ཨ་ནི་བཀག་ཚར་བ་རེད། ང་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ཡིན། ང་ད་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་དེ་ལུང་དྲངས་པ་རེད་དེ། དེ་ཟེར་ཁས་ལེན་མ་དུ་ཡོད་མ་རེད། འོ་དཔེ་དེ་འདྲ་རེད། ང་ཚོ་ལུང་དྲན་པ་རེད་ད། ལུང་དང་རིགས་པ་དྲན་པ་རེད། འོ་དེ་རེད་ད། ལུང་དྲན་པ་རེད་ད། ད་ཁྱེད་རང་ཚོ་ངས་ད་ལྟ་བཤད་ཡ་ཅིག་མི་འདུག་བས། ད་ང་ཚོ་སེ་འབྲས་དགེ་གསུམ་རྙིང་མ་བཀའ་བརྒྱུད་ས་སྐྱ་སྐྱེས་ཆེན་དམ་པ་ག་འདྲ་ཅིག་ལ་ཁྱོད་སྐད་ཆ་དྲིས་ན་ཁོ་རྣམ་པ་ཆ་ཚང་ལ་ད་ག་རང་རེད་གསུང་ཁས་ལེན་འགྲོ་རེད་མ་གཏོགས་མ་རེད་རྩ་བ་ཉིད་ནས་གསུང་གི་མ་རེད། འོ་ད་ག་རེད། ད་ཁྱེད་རང་ཚོ་སེམས་ལ་བཞག་རྗེ་རིན་པོ་ཆེ་མཎྜལ་འབུལ་ས་དེ་ག་ལ་རེད་ད། འོ་དེ་ཡག་པོ་བྱས། རྗེ་རིན་པོ་ཆེ་བཞུགས་ས་དེ་ན་རེད། ཁ་ཡར་ལོག་བཞུགས་རེད། ཐུགས་རྗེ་ཆེ་བྱས། ད་མགོན་པོའི་སྲུང་མ་དེ་རེད་ད། མགོན་པོ་སྣང་སྲིད་དམ་ཅན་ཆོས་རྒྱལ། འོ་ཡ། ཡི་དམ་རྡོ་རྗེ་འཇིགས་བྱེད། ཨ་ནི་རྟེན་གཙོ་རྗེ་རིན་པོ་དགོན་པ་ཕྱག་བཏབ་མཁན་རྗེ་རིན་པོ་ཆེ་རེད། དེ་ནི་དཔལ་ལྡན་བླ་མ་རེད། ང་ཚོ་ཁྱོན་ཡོངས་ཀྱི་སྲུང་མ་རེད། འོ་ཡ། ད་ང་ནས་གནས་བཤད་བཏང་ཡིན་ད། ད་ཡར་ཤོག་ཨ། ནང་རྟེན་ཡིན་ད། ནང་རྟེན། ང་ཚོ་ཚར་བར་ད། ཨ་ནི་མར་ཕྱི་ལོགས་ཤོག་ཡ། ཨ་ནི་ཚ་ཚ་མཇལ་ཁ་ཕུལ་རེད། ཨ་ནི་ཚར་བོ། ཡར་ཤོག་ཡར་ཤོག། ཁྱེད་རང་ཚོ་སྐད་རྒྱབ་མ་ཡོང་ཨ། ཨོ། ཡག་པོ་ཉན་ཤོག་ཨ། ད་ལྟ་ཁྱེད་རང་ཚོ་པར་རྒྱབ་ལྷོད་ལྷོད་བྱས་ད་རེད། ཨ་ནི་ཕྱི་ཚན་དེ་ཚོ་ལྷོད་ལྷོད་གྱེས། ཁ་ལག་དེ་ཚོ་ལྷོད་ལྷོད་ཟས་ད་རེད། མ་ཆེམ་གེ་ཁྲོ་མི་གཏོང་ད་རེད། ཨ་མདོ་རི་ཀོན་ཐོ་མི་གཏོང་ད་རེད། ངའི་ཟ་ཁང་གཉིས་ཡོད་རེད། ཕྱི་ཚོ་ཧ་གོ་རེད། ད་ཨ་མ་ད་རེད། ཨ་མདོ་རི་ཀོན་ཟ་ཁང་ཡོད་རེད་བ། ཨ་མདོ་ཁྲོ་མི། ཨ་མདོ་ཁྲོ་མི་ཧྲ་མོ་ཧྲ་མོ་ཡོད་རེད། ཨ་མདོ་སྐད་བརྗོད་ན་ཧྲ་མོ་ཧྲ་མོ་ཡོད་རེད། ཧྲ་ཀེ་ཧྲ་ཀེ་ཡོད་རེད་ཟེར། ཨོ་དེ་རེད། ཨ་མདོ་སྐད་བཤད་ན། ལྷ་ས་བྱས་ན་ཡག་པོ་འདུག་ཟེར་བ། ཡག་པོ་འདུག་ཟེར་བ། ཞིམ་པོ་ཞེ་དྲག་བྱུང་ཟེར་བ། ད་ང་རང་ཁམས་པ་སྐད་བཤད་ན་ཞིམ་པོ་ད་ཟེར་བ། ཞིམ་པོ་ད། ང་ཚོ་ཞིམ་པོ་ཁམས་པ་དེ་ཚོ་སྐད་བཤད་ན་ང་ཚོ་ནག་ཆུ་གི་མི་དེ་ཚོ་བྱས་ན་ད་ཤམ་ཐི་ཞིམ་པོ། ད་ཤམ་ཐི་ཤམ་ཐི་ད་ཞིམ་པོ་འདུག་ཟེར་བ། ཞིམ་པོ་ད་ཟེར་བ། མ་ཟེར་ན་ཐད་ད་རེད། ང་ན་མི་སྟོན་ཤོག་ཨ། གས་མི་སྟོན་ཤོག་ཨ། དཔེ་ཆ་དེ། ཆོས་རྗེ་གདུང་རེད། སྔོན་མ་རྗེ་རིན་པོ་ཆེ་ག་འདོན་ཡ་དཔེ་ཆ་ཅིག་ཡོད་ད། དེ་རུལ་བ་རེད། དེ་ག་ཚབ་བྱས་ཏེ་གསེར་ཁྲི་རྗེ་གདུང་རེད། རྗེ་གདུང་རྙིང་པ་དེ་ད་ལྟ་དགོན་པ་ནས་ཡོད་ད། རྗེ་རིན་པོ་ཆེ་ལོ་གསུམ་འདོན་ཤག་གང་ཡིན་གྱི་པ་དེ་སྲིད། རྗེ་གདུང་གཅིག་ག་བ་རེད། ཕོ་བྲང་པོ་ཏ་ལ་ལ་ཡོད་རེད། དེ་བལ་པོ་སྤུ་གཅིག་ལ་ཡོད་རེད། ཨོ་ད་དེ་རྗེ་གདུང་རེད། ཆོས་རྗེ་གདུང་རྡོ་རྗེ་གདུང་། ཡ་ངས་ཁྱེད་རང་སྐད་ཆ་གཅིག་ལབ་གི་ཡིན་ད། ལབ་ཤོག་ཨ། རྗེ་གདུང་པ་གསུང་མཁན་དེ་བླ་མ་སུ་རེད། ལབ་ཤོག་ལབ་ཤོག་ལབ་ཤོག་ལན་རྒྱབ་ཤོག་བཅོམ་ལྡན་འདས། ཨོ་ཡ། ཨོ་དེ་ཡག་པོ་འདུག་བཅོམ་ལྡན་འདས་གསུངས་པ་ད། མདོ་དང་པོ་དེ་རེད་ད། ང་རང་ཚོ་བཀའ་འགྱུར་པོ་ཏི་100་ཐམ་པ་ཡོད་རེད་པས། མདོ་དང་པོ་དེ་རེད་ད། ཨོ་ཡ། ད་ང་ལ་བཀའ་འགྱུར་ལྗགས་ལུང་ཆ་ཚང་ཡོད་རེད། སྔོན་མ་ནས་ཡོད་རེད། ང་ཚོ་ལ། ང་ཚོ་རྩ་བའི་བླ་མ་རྒན་ལགས་ཁོང་ཚོ་དེ་འདྲ་གསུངས་བཞག་རྒྱུ་རེད། ཁྱེད་རང་ཚོ་དེ་འདྲ་ཡོད་མ་རེད་བ། ཁག་པོ་རེད། ཨ་ནི་རེད། རྗེ་གདུང་ལུང་ཆ་ཚང་ཡོད། རྒན་ལགས་ཁོང་ཚོ་གནང་བཞག་རྒྱུ་རེད། དེ་འདྲ་རེད། རྗེ་གདུང་། རྗེ་གདུང་པ། ད་རྗེ་གདུང་ནང་ན་ག་རེ་རེད། རྒྱལ་སྲས་རྟ་དེ་ངུས་ཀྱི་རྣམ་ཐར་ཡོད་རེད་བ། རྒྱལ་སྲས་རྟ་དེ་ངུས་ཀྱི་རྣམ་ཐར། ཝེ་ཨ་ཅོ་ཉན། ཨ་ནི་རྗེ་བཙུན་མི་ལ་རས་པ་ཨ་ནི་ག་རེ་རེད། བླ་མ་མར་པ་སྐུ་མདུན་ལ་ཆོས་ཅིག་ཞུ་དུས། ཨ་ནི་ཞུ་གི་དེ་ལ་བླ་མ་མར་པས་ཆོས་མ་གསུངས་དུས། ཨ་ནི་ད་བླ་མ་དེ་ལ་གསེར་མ་ཕུལ་ན་བླ་མ་དེས་ཆོས་གནང་བ་མི་འདུག་ལབ་བྱས་བྱས། ཨ་ནི་རྗེ་གདུང་ལོགས་ཀ་ཐེབས་མ་རེད་པས། ངས་དུས་ཚང་དེ་ག་ཁྱེད་རང་ལ་ཡོན་ཉུང་དག་མེད། ངས་ཕུལ་དགོས་ལབ་རེད་པས། རྗེ་གདུང་ལོག་པའི་ཁ་ཐུག་ལ་རྒྱལ་སྲས་རྟ་དེ་ངུས་ཀྱི་ཁ་ཐུག་ལ་དེ་ནི་རྗེ་གདུང་ཁ་སྟབས་ཀྱིས་ལོག་འོང་བར་ད། བླ་མ་མར་པ་སྐུ་མདུན་ལ་རེད་བ། རྒྱལ་སྲས་རྟ་དེ་ངུས་ཀྱི་དགེ་བའི་བཤེས་གཉེན་ག་འདྲས་བསྟེན་པ་རེད་བ། དེ་ཚོ་སེམས་ལ་བཞག་པ་རེད། རྗེ་བཙུན་རྟ་ངུས་ཀྱི་རྣམ་ཐར་དེ་རྗེ་གདུང་ན་ཡོད་རེད། དེ་ཚོ་མིས་འདོད་ཤོག་ད་ཁྱེད་རང་ཚོ་དཔེ་ཆ་ཀློག་འདོད་ཞེ་པོ་འདུག་པས། རྗེ་གདུང་ཡག་པོ་ཀློག་ཤོག་རྗེ་གདུང་། གཟུངས་བསྡུས་དེ་ཞེ་དྲག་ད་ཀློག་ཐུབ་ན་ཡག་པོ་ཡོད་རེད་དེ། ཞེ་དྲག་ཀློག་ཡ་ཡོད་མ་ད། འདི་ནང་ན་སྔགས་མང་པོ་ཡོད་རེད་བ། སྔགས་ཀྱི་ང་ཚོ་ལུང་མེད་ན་ཉན་ཀློག་ན་ཉེས་པ་ཡོད་རེད་ད། ཨ་ཡ་བ་དེ་རེད། ད་རྗེ་གདུང་ཡག་པོ་འདོན་ན་ཡག་པོ་ཡོད་རེད། རྗེ་གདུང་ཏིག་ཙི་ཏིག་ཙི་གསུངས་གནང་ན། རྗེ་གདུང་ལྷ་མོ་གསུངས་ཡས། ཨ་ཡ་རྗེ་གདུང་འདོན་དགོས་རེད། རྗེ་གདུང་ཏིག་ཏིག་འདོན་ན་ཡག་པོ་ཡོད་རེད། ད་རྗེ་གདུང་འདོན། གཟུངས་བསྡུས་འདོན། ད་འདོན་དགོས་རེད་བ། འདོན་དགོས་རེད་དེ། ཡིན་ན་ད་བཀའ་འདྲི་ཞུ་ཉན་ཞུ་ཉན་མ་བྱེད་ཡག་པོ་ཡོད་མ་ད། རྗེ་གཟུངས་བསྡུས་ནང་ན་སྔགས་མང་པོ་ཡོད་རེད་བ། རྗེ་གདུང་དེ་བཏོན་ན་ཡག་པོ་རེད། རྗེ་རིན་པོ་ཆེ་རྗེ་གདུང་ཞེ་པོ་གསུང་གི་ཡོད་རེད་བ། རྗེ་གདུང་དེ་རུལ་དུ་འགྱུར་རེད། ད་ལྟ་དགོན་པ་ནས་ཡོད་རེད། དེ་ཚོད་བཞིན་དུ་གསེར་ཁྲི་རྗེ་གདུང་། དེ་ན་ཧང་གོ་ཅན་འདུག་པས། རྒྱལ་བ་རིན་པོ་ཆེ་ཧང་གོ་རེད་ད། རྒྱལ་བ་རིན་པོ་ཆེ་ཧང་གོ། ལབ་ཤོག་ཨ། སྐུ་ཕྲེང་བདུན་པ་མི་དེ། སྐུ་ཕྲེང་བདུན།